རེད། ད་ཚོར་བ་དམིགས་བསལ་འདི་འདི་རེད་ཤི། ད་རྒྱུགས་སྤྲད་འོང་མ་རེད་ར། འབྲི་རྒྱུགས་དེ་ད་མགོ་ནས་སྤྲད་འོང་མ་རེད། རྒྱུགས་མགོ་ན་ཡ་ཅིག་ཡོད་ད་མང་པོ་དེ། ཨོ་འདི་ཚོ་དེ་སྤྲད་འོང་མ་རེད་བསམ་པའི་ཚོར་བ་དེ་འདུག་མ་གཏོགས། ཏེང་ཏེང་ཏེང་། བྷི་རེག་ཇ་འཐུང་གི་འདི་དེ་རེད། ཇ་མ་རེད། ཀོ་ཧྥི་རེད། རེད་རེད་རེད། ད་ག་སེ་མ་རེད། ད་ཀོ་ཧྥི་རེད། ད་ཀོ་ཧྥི། ཁ་ཧྥེ་ཚིག་ཇ་རེད། ཚིག་ཇ། ཚིག་ཇ། ཨ་འདི་འདི་ཚོ་རག་གི་རེད། ཨུལ་ཊ་བ། ད་ང་ཚོ་བ་ཅིག་འདི། ང་ཚོ་བ་ཅིག་ཞལ་ལག་འདི་ལེ་རེད་ལ་ཡིན། ང་ཚོ་འདི་རེད། སིམ་པལ། སྟབས་བདེ། སྟབས་བདེ་ཡིན་པ་ལ་ཨ་ནི་རྫས་འགྱུར་མང་པོ་ཡོད་མ་རེད། གཙང་མ་རེད། ཕི་རེ་ཤི་ཕི་རེ་ཤི་རེད། རེད། དེ་བཏུང་ཚར་འགྲོ་འདུག་དེ་ཡིན་མི་དེ། ཨོ་ནུ་མ་ལེ་གི་ཚང་མ་ལ་མཚན་མོ་བདེ་ལེགས། ཨ་ནི་ད་ད་ནི་རང་གློག་དེ་འགྲོ་སོང་། ད་ག་རེ་བྱེད་ཡིན་ན། དེང་སང་ཡིག་རྒྱུགས་ཀྱི་དུས་ཚོད་ཏག་ཏག་དེ་ལ་ཨ་ནི་གློག་དེ་གཅིག་ཆག་བཞག་ད་ཡང་ཧོབ་ཏུ་ག་ལ་འགྲོ་སོང་། ཝའོ། དཔེ་ས་སོ་གློག་འགྲོ་སོང་ལ་ནི་མུ་ཤི་དྲག་དེ་གློག་སླེབས་སོང་། ཨ་ཡ་ཡ། ཨོ་ཡ་ད་གློག་སླེབས་སོང་། ད་མུ་མཐུད་ནས་ཏིས་སྦྱང་དགོས་ར་ནི་ཞུ་གོ་གོ་ནས། ད་ཡིག་རྒྱུགས་དང་འགྲོ་རེད་ལེ། आ गया, आ गया। གནམ་གཤིས། གསོལ་ཇ་མཆོད། གསོལ་ཇ་མཆོད། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཕྲག་དོག་མེད་དེ་ཉིད་ཀྱི་ཐབས་ཤེས་དངོས་གནས་བྱས་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡོད་དུས་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་མ་ཤེས་ས་ཆ་མེད་ས་ཚེ། ཁྱོད་སྙིང་རྗེ་ལ་ལྟ་ས་ཡང་བསྐྱར་མཐོང་དུས། ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ཞོགས་ཇ་འདི་འབྲས་ཐུག་རེད། ད་ང་འབྲས་ཁུ་ཏོག་ཙམ་ཞེ་མེར་འགྲོ་རྒྱག་གི་འདུག་ཨ་ནི་དེ་ལ་དཔག་པའི་ཨ་ནི་ཟས་འདི་བསྟེན་ན་ཡག་པོ་བྱུང་ཡོད་རེད། ཨ་ནི་གྲོད་ཁོག་བཤལ་རྒྱུག་བྱུང་ན་གཏམ་བཟང་རེད། དངངས་འཚབ་བྱེད་དགོས་དོན་ཡོད་མ་རེད། དེ་གི་ན་ཚ་དེ་ཚོ་རྩད་ཆོད་རྩད་ནས་ད་རྩ་བ་ནས་འདོན་པ་བྱས་པ་རེད། ད་རང་བཞིན་གྱི་ཐོན་ཡོང་གི་ཡོད་ར། ནང་ལ་རྡོག་རྡོག་ཆགས་མ་དགོས་ཅིག་གཏམ་བཟང་རེད། དངངས་འཚབ་བྱེད་དགོས་མ་རེད། ད་ཡང་དེ་རིང་འདི་སྦྱང་དགོས་རེད་ལ། དེ་རིང་འདི་སྦྱང་ཡང་སང་ཉིན་བྱེད་དགོས་ར། ཡག་པོ་ཕྱིན། སང་ཉིན་ཡིག་ཚད་འབྲི་རྒྱུགས་ཐེངས་མ་བཞི་པ་དེ་རེད། ཐེངས་མ་བཞི་པ་ག་ཅིག་དེ་རིང་གྲ་སྒྲིག་བྱེད་དགོས་རེད། ཨ་ནི་འདི་རྗེས་ལ་འབྲི་རྒྱུགས་ཐེངས་མ་གཅིག་ལྷག་ཡོད་རེད། འདི་རྗེས་ལ་ངག་རྒྱུགས་ར་དེ་ཝའི་ཝ་ལེན་གྱི་རེད། དྲི་བ་དྲིས་ལན་དེ་རེད། ཨ་ནི། ཨོ་ད་ཡིག་ཚད་ཚར་སོང་ད་ལས་བྱེད་ཚང་མ་ལས། ད་ཡིག་ཚད་ཐེངས་མ་བཞི་པ་དེ་ཚར་སོང་། ཨ་ནི་ང་རང་བྱང་སྐྱོར་དྲག་པོ་དེ་གི་ཚང་མ་ལས་བཞག་བྲིས་ཡིན་ཡ། ཨ་ནི་ད་བྲིས་ཡ་ཨོ་མང་པོ་འགྲོ་ཞིག་འདུག་དེ་ནི། ཨ་ནི་not bad, same to same, not bad. ཡག་པོ་ཆགས་སོང་། ཆང་དེ་འདུག་ལེ། Final exam day preparation. No, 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 no. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་གི་ཐོན་རྒྱུགས་འདི་ཚར་བ་རེད། ལོ་རིམ་ལྔ་པའི་ཐོན་རྒྱུགས་འདི་ཚར་ཙང་། ད་ང་ཚོ་སང་ཉིན་གནངས་ཉིན་ལ་ག་རེ་ལྷག་ཡོད་རེད། ཝའི་ཝ་ལྷག་ཡོད་རེད། ཝའི་ཝ་དང་པྲེག་ཊི་ཀལ་ལྷག་ཡོད་ཙང་། ཨ་ནི་འོ་འདི་ཚར་ནས་ཨ་ནི་ང་ཚོ་དེ་ནས་ཕྱིར་འབུད་རྐྱང་པར་བྱེད་ཡ་རེད། རེད། ཨ་ནི་སེམས་པ་སྐྱིད་པོ་ཞེ་དྲག་འདུག་སེམས་པ་སྐྱིད་པོ་འདུག་ལ། སེམས་པ་སྐྱིད་པོ་ཞིག་ ཁ་ཤས་སེམས་པ་སྐྱིད་པོ་འདུག་ཡིག་ཚད་ཚར་ནས། ད་ནི་ཁུར་པོ་ཆེན་པོ་ཅིག་རྒྱུན་རིང་པོ་ཁུར་ནས་འཛག་དེ་ངེད་ད་མ་པ་པོ་ ཟླ་བ་ག་ཚོད་ཁུར་རེད་ཟླ་བ། ཟླ་བ་ཨོ། ཁ་ལོ་5་ཁུར་རེད། ལོ་5་ཁུར་རེད། ལོ་5་ཡིག་ཚད་འདི་ད་ཡོད་ཅིག་ཏུ་ཁུར་དུ་ཡིན་པས། རེད་ཨ་ནི། ཨ་ནི་ག་ལ་རེད། ད་ག་བ་འགྲོ་རེད་ཨ་ནི། ད་ཉམས་གསོ་འགྲོ་རེད། ཉམས་གསོ་ག་བ་སླེབས་ཀྱི་འདུག་རྗེས་ལ་བསྟན་དགོས་རེད། བསྟན་གི་བསྟན་གི་བྱེད་ཀྱི་རེད། ཨ་ནི་ང་ད་མཐོང་གི་མ་རེད་རྗེས་ལ་བི་ཌིའོ་ལ། ཡིན་ཡང་ངའི་ག་ཅི་ཡུ་ཊུབ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཚེ་སྒྲོལ་ལ་ཚེ་སྒྲོལ་ལོ། ཚེ་སྒྲོལ་ག་རེ། ཨ་ནི་ང་ག་བ་འགྲོ་གི་ཡོད་མཐོང་གི་རེད་ཁྱེད་ཚང་མ། ཡ་ཡ་པ་པའི། པ་པའི། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་གི་ཝའི་ཝ་ར་ངག་རྒྱུགས་དྲི་བ་དྲིས་ལན་གྱི་རྒྱུགས་འདི་དེ་རིང་སྤྲད་བཞིན་པ་རེད། ཨ་ནི་ད་ང་ཚོ་ཚང་མ་དེ་ལ་སོ་སོ་སོ་ལན་ར་བང་རིམ་བྱས་ནས་ད་འགྲོ་ཡ་གི་གྲ་སྒྲིག་བྱེད་བསྡད་དེ་ཡོད། ང་ཚོ་ད་འགྲོ་ས་ཚན་པ་གཉིས་ཡོད་རེད། ཕར་ཕྱོགས་གཅིག་དང་ཚུར་ཕྱོགས་གཅིག་ཡོད་རེད། ཨ་ནི་ང་ཚོ་འདི་བྱེད་འགྲོ་ཡ་རེད། ཕར་ཚུར་ཚུར་ཚུར་བྱས་ནས། ནི་དེ་རིང་ཉི་མ་གཅིག་ཨ་ནི་སང་ཉིན། ད་དེ་རིང་ད་ང་དེ་རིང་ནས་བཟུང་ང་ཚོ་གི་གསོ་བ་རིག་པ་སྦྱང་བའི་གི་བློ་རྒྱུགས་འབྲི་རྒྱུགས་ངག་རྒྱུགས་ད་ལག་ལེན་གྱི་རྒྱུགས་སྤྲོད་བྱེད་ཡ་དེ་གའི་ཚང་མ་ལ་ཚར་སོང་ར། ཨ་ནི་ད་ནས་བཟུང་ག་ལབ་རེད། སྨན་པ་གི་ད་ལག་ལེན་བསྟར་ཡ་གི་ལམ་ཁ་འདི་ལ་དངོས་སུ་འགྲོ་ཡ་གི་འགོ་བཙུགས་སོང་། ད་འགོ་བཙུགས་པའི་ཁུལ་རེད་ད། ཨ་ནི་ད་གོམ་པ་སྤོ་འགྲོ་བྱེད་འདི་དེ་ཡོད་དོ། ཨ་ནི་ད་ཚང་མ་ཡག་པོ་བྱུང་སོང་། ཨ་ནི་སེམས་པ་དགའ་བོ་འདུག་ལྷོད་ལྷོད་ར་ཅིག་ཆགས་ཤག་ཨ་ནི་ད་ཚར་རེད་ལ། ད་དམིགས་བསལ་གྱི་ཚོར་བ་ཅིག་རེད། ད་ཚོར་བ་དམིགས་བསལ་འདི་འདི་རེད་ཤག་ད་རྒྱུགས་སྤྲད་འོང་མ་རེད་ར། འབྲི་རྒྱུགས་དེ་ད་མགོ་ནས་སྤྲད་འོང་མ་རེད། རྒྱུགས་མགོ་ན་ཡ་ཅིག་ཡོད་ད་མང་པོ་དེ། ཨོ་འདི་ཚོ་དེ་སྤྲད་འོང་མ་རེད་བསམ་པའི་ཚོར་བ་དེ་འདུག་མ་གཏོགས་ཀྱི་ད་ཡིན་ན་ཚང་མ་ཤེས་སོང་བསམ་ཡ་གི་ཡ། ཨ་ནི་གདེང་ཚོད་ཞེ་པོ་ཞེ་པོ་སླེབས་རྒྱུ་དེ་འདྲའི་ཚོར་བ་དེ་ཡང་ད་ལྟ་དམིགས་བསལ་མི་འདུག་ཞེས། ཨ་ནི་མུ་མཐུད་ནས་ཐུགས་ཁུར་གནང་རོགས་གནང་། ཐུགས་ཁུར་གནང་རོགས་གནང་། གུས་བཀུར་གནང་རོགས་གནང་། ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་གནང་རྒྱུ་མ་བརྗེད་པ་གནང་རོགས། ཨ་ནི་ད་དེའི་རྗེས་ཀྱི་སང་ཉིན་ང་ཚོ་ཉི་མ་མཐའ་མ་ཞིག་ད་དེ་ལ་དེ་འོ་ར་ང་ཚོ་སྡོད་ཁང་ལ་ད་དེ་དེ་ལ་དེ་ཤུལ་པར་ལ་ནི་ང་ཚོ་གི་ད་དེ་ཚོ་རྩིས་ར་རྩིས་ལ་མང་པོ་བྱས་ཡོད་རེད། ཨ་ནི་དེ་གི་དེ་བརྙན་ཐུང་གཞན་པའི་ནང་ལ་བསྟན་ཡོད་ཡིན། ཨ་ནི་གསན་གཟིགས་གནང་བ་ཐུགས་རྗེ་གནང་། ཡོད་པ་འདི་འདོད་པ་མེད་ན་འགྲོ།